ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2020ཐམ་པ་ལོ་ཟླ་བ་དང་པོའི་ཚེས་27་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁོ་རོ་ན་ནད་དུག་སྐོར་གྱི་གནས་ཚུལ་གསར་ཤོས་དེ་ལ་དེ་རིང་གཟའ་ཟླ་བར་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ཝུ་ཧན་གྲོང་ཁྱེར་དུ་སོང་ནས་འཕྲོད་བསྟེན་སྡེ་ཚན་གྱི་འགོ་ཁྲིད་ཚོ་ལ་ཐུག་འཕྲད་བྱས་འདུག། རྒྱ་ནག་གཞུང་ཕྱོགས་ཀྱིས་བཤད་པ་ལྟར་ན། ད་ལྟའི་ཆ་ལ་མི་2700ལ་ཁོ་རོ་ན་ནད་དུག་འགོས་ཡོད་པ་དང་། མི་80ཐམ་པ་རྐྱེན་ལམ་དུ་ཕྱིན་ཡོད་པར་བཤད་ཡོད་པ་རེད། ཡིན་ན་ཡང་གྲངས་ཚད་དེ་ནི་རྒྱ་ནག་གཞུང་གིས་བཤད་པ་ཡིན་པས། བདེན་པའི་ཆ་ཇི་ཙམ་ཡོད་མེད་བཤད་ཁག་པོ་ཆགས་འདུག། ཡང་གསར་འགྱུར་བརྒྱུད་ལམ་ཁག་ཅིག་ཏུ་སྤེལ་བའི་གནས་ཚུལ་ཡིན་ན། ཨོ་སི་ཁྲི་ལི་ཡ་དང་ཨ་རི། ཧྥ་རན་སི་དང་ཧོང་ཀོང་སོགས་རྒྱལ་ཁབ་དང་ས་གནས་ཁག་15ལ་ནད་ཡམས་དེ་ཁྱབ་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་རྒྱལ་སྤྱིའི་ནང་དུ་ནད་ཡམས་འདི་ཁྱབ་པ་དེ་ནི། མི་དེ་རྣམས་ཉེ་ཆར་ཝུ་ཧན་ལ་སོང་མྱོང་ཡོད་པ་དང་། ཡང་ན་ཝུ་ཧན་ལ་སོང་མྱོང་བའི་མི་དང་འབྲེལ་བ་བྱུང་ཡོད་པའི་མི་ཤ་སྟག་ཡིན་པ་བཤད་ཡོད་པ་རེད། ཨ་རིའི་CDCའམ་ནད་རིམས་སྔོན་འགོག་ལས་ཁུངས་ཀྱིས་ད་ལྟའི་ཆ་ལ་ཨ་རི་ནས་མི་ལྔ་ཁོ་རོ་ན་ནད་དུག་བྱུང་ཡོད་པ་ངོ་ཐག་ཆོད་ཡོད་པ་རེད་ལ། ཁོང་ཚོ་བཀག་སྐྱིལ་བྱས་ནས་སྨན་པའི་ལྟ་རྟོག་འོག་ཡོད་པའི་གནས་ཚུལ་ཐོན་འདུག། ཡང་དེ་མིན་གྱི་མངའ་སྡེ་26གི་ནང་དུ་མི་100ཙམ་ལ་ཁོ་རོ་ནའི་ནད་དུག་འགོས་ཡོད་མེད་དོགས་གཞིའི་འོག་ལྟ་རྟོག་བྱེད་བཞིན་ཡོད་པའི་གནས་ཚུལ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། ཁོ་རོ་ན་ནད་དུག་འདི་བོད་རང་སྐྱོང་ལྗོངས་ཀྱི་ནང་དུ་མི་ཁྱབ་པའི་ཆེད་དུ། མི་སྒེར་པ་ཞིག་གིས་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོ་ལ་རེ་སྐུལ་གྱི་ཡི་གེ་ཞིག་བྲིས་ཏེ། ནད་ཡམས་སྐོར་གྱི་དྲིལ་བསྒྲགས་ཡིག་ཆ་རྣམས་སྐད་ཡིག་གཉིས་ཀྱི་ནང་དུ་སྤེལ་དགོས་པའི་རེ་འདུན་བྱས་འདུག། ཡི་གེ་འདིའི་ནང་གི་ནང་དོན་གཙོ་བོ་གཅིག་ནི། ཝུ་ཧན་ནས་རྒྱལ་ཡོངས་འགྲིམ་འགྲུལ་སྒོ་བརྒྱབ་པའི་རྗེས་སུ། ལྷ་ས་རུ་ད་དུང་ཡང་གནམ་གྲུ་གཅིག་འཕུར་ཡོང་ཡོད་པའི་གནས་ཚུལ་བཀོད་ཡོད་པ་དང་། ཡང་ནང་དོན་གཞན་ཞིག་ནི། ནད་ཡམས་སྐོར་གྱི་དྲིལ་བསྒྲགས་ཡིག་ཆ་རྣམས་བོད་སྐད་དང་རྒྱ་སྐད་གཉིས་ཀྱི་ནང་དུ་སྤེལ་དགོས་པའི་རེ་འདུན་བྱས་འདུག། ལྷ་ས་གྲོང་ཁྱེར་གྱི་རིག་དངོས་ལས་ཁུངས་ཀྱིས་ནད་ཡམས་སྐོར་ལ་གསལ་བསྒྲགས་སྤེལ་ཏེ། གློག་བརྙན་ཁང་དང་ཟློས་གར་ཁང་སོགས་འདུ་འཛོམས་བྱེད་ས་མང་པོ་སྒོ་རྒྱག་དགོས་པའི་བཀའ་རྒྱ་བཏང་འདུག། ཡིན་ན་ཡང་བཀའ་རྒྱ་དེ་རྒྱ་ཡིག་གི་ནང་དུ་བྲིས་ཡོད་པ་རེད། ཡང་ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ཀ། གཙུག་ལག་ཁང་དོ་དམ་ཨུ་ཡོན་ལྷན་ཁང་སོགས་ཀྱིས་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་དུ་ད་ལྟའི་ཆ་ལ་ཡུལ་སྐོར་བ་དང་མཆོད་མཇལ་བ་ཡོངས་སུ་མཚམས་འཇོག་བྱས་ནས་སྒོ་བརྒྱབ་ཡོད་པ་དང་། སླར་ཡང་སྒོ་འབྱེད་དུས་རྗེས་སུ་གསལ་བསྒྲགས་བྱ་རྒྱུ་ཡིན་ཞེས་འཁོད་ཡོད་པ་རེད། ད་ལྟ་ལྷ་ས་རུ་ཡོད་པའི་ཇ་མངར་མོ་འཐུང་ཁང་སོགས་ཀྱང་སྒོ་བརྒྱབ་ཡོད་པའི་གནས་ཚུལ་ཐོན་འདུག། ནད་ཡམས་སྔོན་འགོག་གི་གནས་ཚུལ་གཞན་ཞིག་ལ། བོད་ཁུལ་གྱི་དགོན་སྡེ་མང་པོས་གསལ་བསྒྲགས་སྤེལ་ཏེ། ད་ལྟ་དགོན་སྡེ་མང་པོས་ཆོས་ཕྱོགས་ཀྱི་བྱེད་སྒོ་ཡོངས་སུ་མཚམས་བཞག་སྟེ། དགོན་པ་སྒོ་བརྒྱབ་ཡོད་པའི་གསལ་བསྒྲགས་སྤེལ་འདུག། ཡང་རྒྱ་ནག་གི་མི་མང་གིས་དང་བླངས་ཀྱི་སྒོ་ནས་སྡེ་བ་དང་ས་ཁུལ་སོ་སོའི་ལམ་ཁ་བཀག་ནས་འགྲོ་འོང་གཅོད་བཞིན་པའི་གནས་ཚུལ་ཐོན་འདུག། ཝུ་ཧན་གྲོང་ཁྱེར་ཡོད་སའི་ཧུའུ་པེ་ཞིང་ཆེན་ནི་ཅང་ཞི་ཞིང་ཆེན་དང་ས་འབྲེལ་ཡིན་པས། ཞིང་ཆེན་གྱི་ལམ་316པའི་ནང་དུ་མི་མང་གིས་རྡོ་ཕ་བོང་ཆེན་པོ་དེ་འདྲ་བཞག་ནས། གཞུང་ལམ་བཀག་སྟེ་འགྲོ་འོང་བཅད་ཡོད་པ་རེད། ཡང་གྲོང་ཚོ་འདི་ལ་མཚོན་ན། སྡེ་བའི་ལམ་ཁ་བཀག་སྟེ་ན་ཚ་མི་དགོས་ལ། ལོ་སར་ལ་འཚམས་འདྲི་ཡང་ཡོང་མི་དགོས་ཞེས་ཡི་གེ་བྲིས་ནས་ལམ་ཁ་བཅད་ཡོད་པ་རེད། དེ་བཞིན་དུ་ཕུག་ལམ་དང་གཞུང་ལམ་མང་པོར་ས་བླུགས་པ་དང་རྡོ་བརྩིགས་པ། ཨར་འདམ་གྱི་ས་ཕག་བརྩིགས་ཏེ། མི་མང་དང་བླངས་ཀྱི་སྒོ་ནས་འགྲོ་འོང་གཅོད་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་བོད་ཁུལ་དུ་མགོ་ལོག་དང་རེབ་གོང་སོགས་ས་ཁུལ་མང་པོ་ནས་ནད་ཡམས་སྔོན་འགོག་གི་ཆེད་དུ་གསལ་བསྒྲགས་སྤེལ་འདུག། རེབ་གོང་རོང་བོ་དགོན་ཆེན་དང་བྱ་ཁྱུང་དགོན་པ། གསེར་ཁོག་དགོན་པ་དང་དམག་སར་དགོན་པ་སོགས་དགོན་པ་མང་པོས་ནད་ཡམས་ཁྱབ་གདལ་དུ་མི་འགྲོ་བའི་ཆེད་དུ། དགོན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཡོངས་སུ་མཚམས་འཇོག་བྱས་ཡོད་པས། མཆོད་མཇལ་བ་དང་ཡུལ་སྐོར་བ་གཅིག་ཀྱང་མ་ཡོང་ཞེས་བརྡ་ཁྱབ་སྤེལ་འདུག། ན་ཚ་དེ་སྔོན་འགོག་བྱེད་པའི་ཐབས་ལམ་དེ་ནི། ན་ཚ་ཡོད་པའི་མི་ལ་ཐུག་འཕྲད་མི་བྱེད་པ་དང་། རྒྱུན་དུ་ལག་པ་བཀྲུ་བ་ཙམ་མ་ཟད། ལག་པའི་ཕྱི་ནང་ཡོངས་སུ་སྐར་ཆ་30ཙམ་ལ་བཀྲུ་བ་དང་། ཁ་རས་གྱོན་པ། རི་དྭགས་སེམས་ཅན་གྱི་ཤ་མི་ཟ་བ་སོགས་ནི་ནད་ཡམས་དེ་སྔོན་འགོག་བྱེད་ཐབས་ཡིན་པ་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་བཤད་འདུག། ཡང་ཧོང་ཀོང་དུ་མི་མང་གིས་གཟའ་མཇུག་ཆ་ཅན་ལ་གཞུང་ལ་ངོ་རྒོལ་བྱེད་ཀྱིན་ཡོད་པ་རེད་ལ། དེ་རིང་ནད་ཡམས་སྔོན་འགོག་གི་ཆེད་དུ་རྒྱ་ནག་སྐམ་སའི་མི་ཚང་མ་ཧོང་ཀོང་དུ་ཡོང་གི་མི་འཇུག་རྒྱུའི་དགོས་འདུན་གསར་བ་བཏོན་ཡོད་པ་རེད། རྒྱལ་སྤྱིའི་གསར་འགྱུར་ཆེ་ཤོས་གཅིག་ནི། ཨ་རིའི་NBAལག་སྤོལ་རྩེད་མཁན་ཁོ་བེ་བྷ་རན་ཊི་དང་ཁོ་མོའི་བུ་མོ་ཚུད་པའི་མི་དགུ་གནམ་གྲུ་བརྡབ་སྐྱོན་བྱུང་ནས་རྐྱེན་ལམ་དུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་གཟའ་ཟླ་བར་ཁོ་བེ་བྷ་རན་ཊི་གྱེན་འཕུར་གནམ་གྲུ་ཞིག་ལ་བསྡད་ནས་རྩེད་མོ་ལ་ལྟ་བར་འགྲོ་བཞིན་པའི་སྐབས་སུ། གློ་བུར་དུ་གནམ་གྲུ་ནགས་ཚལ་ནང་དུ་བརྡབས་ཏེ་བརྡབ་སྐྱོན་བྱུང་ནས། གནམ་གྲུའི་ནང་དུ་ཡོད་པའི་མི་དགུ་ཚང་མ་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ལོ་41ཡིན་པའི་ཁོ་བེ་བྷ་རན་ཊི་ལག་སྤོལ་རྩེད་ནས་ཨ་རི་ཙམ་མ་ཟད་འཛམ་གླིང་ལ་སྐད་གྲགས་བཞག་ཡོད་པས། འཛམ་གླིང་གི་ས་ཕྱོགས་མང་པོ་ནས་ཁོང་ལ་མྱ་ངན་བྱེད་བཞིན་པ་རེད། ད་ལྟའི་ཆ་ལ་གནམ་གྲུ་དེ་བརྡབ་སྐྱོན་ཇི་ཡིན་ཉེན་རྟོག་པས་རྟོག་དཔྱོད་བྱ་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།